འབྲས་སྤུངས་ལ་མ་གི་ད་དེ་ལོ་ཕལ་ཆེར་བཅུ་གྲངས་ཕྱིན་མེད་འགྲོ། འབྲས་སྤུངས་ལ་མ་གི་ལམ་རིམ་ཆེན་མོ་བཤད་པའི་ཁ་ཐུག་ལ་ཡང་ངས་ཚར་གཅིག་བཤད་པ་ཡིན། དུམ་གྲ་ཕྱེད་པར་སྐོར་གཅིག་བཤད་པ་ཡིན། སྐབས་དེ་ཡང་ད་མ་གི་ཆོས་ཞུགས་ལ་ཡོད་དེ་ངས་མཁན་པོ་ལས་ཟུར། ད་མཁན་པོ་ལས་ཟུར་མཁན་པོ་ལས་ཐོག་མང་པོ་ཅིག་སྐབས་དེ་སྐལ་བཟང་ཡེ་ཤེས་ལགས་ཡོད་རེད། སྐལ་བཟང་ཡེ་ཤེས་ལགས་དྲན་འདུག་བ། སྐབས་དེ་ཡང་ད་མཁན་པོ་ལས་ཐོག་ཕལ་སེ་འབྲས་གསུམ་ཆར་ལོག་བརྒྱུད་པ་དང་བཅས་པའི་ག་ད་ཕལ་བཅུ་གྲངས་བྱུང་ཡོད་བྱས་ནས། ཁོ་རང་ཚང་མ་ལོག་པའི་ངའི་མདུན་ལ་ཡར་ཕེབས་བྱས་པའི་གཞུང་བྱས་དེ་འདྲའི་གི་པའི་ཤུགས་ཆེན་པོ་ཞིག་ག་ཚོད་མེད་ཁས་ལེན་དུ་མ་སོང་ནས་གནང་ནས་ག་ད་ཅིག་ངས་འབོད་སྐུལ་བྱེད་བྱས་པ་དེ་ཐུགས་ཁུར་ཞིག་སྐྱེས་སོང་སྟེ། ཡིན་ནའི་དོན་དངོས་པོའི་ལག་ལེན་ཐོག་ལ་མ་གཏོགས། ཨ་ནི་བལྟས་བསྡད་དུས་དེ་ཙམ་གྱིས་ཞེ་དྲག་རང་ཅིག་ཡང་ནུས་པ་སྐྱེ་མ་ཐོན་བཟོ་འདྲ་ཅིག་བྱུང་སོང་། དེ་འདྲ་ཞིག་གི་ད། དེ་ནས་ཡིན་ན་ཨ་ནི་ངས་སུས་བསྡད་ཡག་གི་ད་ང་སྐྱེ་མཚམས་ཅིག་ཡོང་ཡག་དེ། ཨེ་ནོ་མ་གི་ཧུན་སུར་ལ་ཡོད་པའི་ཁ་ཐུག་ལ། མ་གི་ཧུན་སུར་ལ་ཡ། འགྲེལ་པ་ཞེ་དྲག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་འགྲེལ་པ་ཞེ་དྲག་ཕ་གི་ད་གསུང་ཆོས་ཕུལ་བའི་སྐབས་ལ་ཡ། ཨ་ནི་ཅིག་གཞིས་སྒར་ནང་གི་སྙིང་རྗེ་མི་སྐྱོ་པོ་དེ་འདྲས། ནད་པ་དེ་འདྲས་དེ་གནོད་པ་ཡིན་ན་ཞིག་འདུག་ཨ་ནི་ཕུ་རྒྱབ་རོགས་ཞེས་ཟེར་རོ། ཅིག་དེ་འདྲས་མི་འདྲས་ཨ་ནི་རྟག་པར་ཡང་སང་ཐུག་བསྡད་ཀྱི་ཡོད་རེད། སྐྱོ་པོ་དེ་འདྲ་ཞིག་གིས་དགའ་རོགས་ཅིག་གིས་ལྷས་གནོད་ཀྱི་ཟེར་གྱི་འདུག་རྒྱལ་ཆེན་གྱིས་གནོད་ཀྱི་ཟེར་གྱི་འདུག་དེ་འདྲ་ཟེར་གི། ང་སེམས་ཤུགས་སྐྱོ་ཅིག་ཆགས་གོ། ད་མི་ཉམ་ཆུང་འདི་དེ། བསྟན་པ་སྤྱི་ལ་ཐུགས་བཞེད་པའི་དོན་དག་ནི་མ་རེད། མི་ཉམ་ཆུང་འདི་དེ་ཐུབ་ཚོད་གཞན་ཆོག་ག་ཡོད་རེད། ད་དངོས་གནས་ཅིག་ལྷ་ཡེ་ཤེས་པ་ཅིག་ཅིག་གཞན་ཕན་གྱི་བསམ་བློ་ཡོད་དུས་ཅིག་ན་ད་ཉམ་ཆུང་ཅིག་ཐུབ་ཚོད་བཏང་ད་ཆོག་ཁྱོན་མི་འདུག་ག། མིའི་སྤྱི་ཚོགས་ནང་ལ་ཡིན་ནའི་མིས་མི་ལ་ཡ་ཐུབ་ཚོད་བཤད་ན་སྡུག་ཅག་རེད་བ། ལྷ་རུ་ཚོ་གྲས་ཀྱི་ནང་ལོགས་ནས་ཐུབ་ཚོད་བཤད་མཁན་བྱུང་ན་ཆོག་ཟེར་གྱི་མི་འདུག་ག། དེ་ང་སྣང་བ་ཞིག་ཕྱིན་མ་བྱུང་། བྱས་ཨེ་ནི་མི་གའི་འགྲེལ་པ་ཞེ་དྲག་འཆད་ཉན་བྱེད་པའི་ཆོས་ཐུན་གཅིག་སྒང་ལ་ཡ། སྔར་བརྒྱུད་པ་ལུགས་སྲོལ་དེ་ཡོད་རེད། ཨ་འདྲ་བརྒྱུད་པའི་དགེ་བསྐོས་དང་ཅིག་བླ་མ་ལས་སྣེ་ཚོས་མར་གྲྭ་མང་ལ་མར་ག་སོགས་རེད་པའི་ཚོགས་གཏམ་མར་ཅིག་བསླབ་བྱ་རུ་བསྐྱོན་པའི་ཁ་ཐུག་ལ་ཡ། ཆོས་སྲུང་ཚོ་ལས་མར་བཀའ་བཀྱོན་བཏང་གནང་གི་ལུགས་སྲོལ་ཅིག་ཡོད་རེད། དེ་ཙང་ངས་ཡི་དེ་ལུགས་སྲོལ་དེ་བྱས་བྱས། འགྲེལ་པ་ཞེ་དྲག་འཆད་སའི་ཁྲི་འདིའི་སྒང་ནས་ཨ་ད་ཅིག་ཅིག་ལྷ་འདྲེ་ཚོའི་གྲས་ལས། ང་གི་འདི་ད་ཕན་པ་དྲུག་པོ་རེད་མ་གཏོགས། ཨ་ནི། གླགས་འཁེལ་ཡག་གི་ནུས་པ་ཐོན་ཡག་ཡོད་ན་རྒྱ་མིའི་སྒང་ལ་རྒྱབ་དགོས་རེད། འདི་ཡོད་ན་རྗེས་སུ་ཡི་རང་ཡོད། གཞན་ང་རང་ཚོ་ཉམ་ཆུང་གི་ནང་ཚགས་སྒང་ཐུབ་ཚོད་བྱས་ན་ཡག་པོ་རྒྱུན་ནས་མ་རེད། འདི་བསྟན་སྲུང་ཞིག་དང་མ་འདྲ་ཟེར་ནས་ངས་འདི་འགྲེལ་པ་ཞིག་འཆད་སའི་ཁྲི་འདི་སྒང་ནས་ང་རྡོ་རྗེ་འཆང་གི་ང་རྒྱལ་ལ་ཟིན་བྱས་དེ་འདྲ་བཤད་ཁ་བྱས་པ་ཡིན། ཉན་མཁན་ཡོད་མིན་མི་ཤེས། བྱས་བྱས་ང་འདི་དག་མ་བདེ་བ་བྱུང་། སྐྱིད་པོ་ཞིག་མ་བྱུང་སྟེ། བྱས། དེ་ནས་བར་སྐབས་ད། རྒྱལ་ཆེན་གྱི་སྐོར་རུ་འདི་ད་ཕྱི་རྒྱལ་གྱི་མི་ནང་ལོགས་ལས་དགའ་རོགས་ཅིག་མ་ཅིག་དཔེ་ཡོང་ངེས་སོར་ཅིག་ཕྱི་རྒྱལ་མི་དང་ནང་ནས་ཅིག་ཡང་ཅིག་བསྟན་ཚར་བྱས། ཡང་བསྟན་ཚར་བྱས་ལ་ཞེ་ཡི་ཞེ་ད་ཅིག་འདྲ་མི་འདྲ་བྱེད་དེ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་རྟགས་སུ་ཡོང་བསྡད་ཀྱི། ཨ་ནི་ཉེ་བའི་ཆར་ལ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་སྣང་བརྙན་དང་། ཨ་ནི་ཞོགས་ཕ་ཇོ་དེ་རྒྱལ་ཆེན་གྱི་སྐུ་ཡོད་བསྡད་པ་ཅིག་དེ་འདྲའི་ཅིག་པར་ཐོན་འདུག་བ། རྫབ་ཆེན་རེད་དེ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དེ་འདྲའི་གི་ད་སྐྱེས་བུ་ཆེན་པོ་དེའི་སྐུ་པར་དེ་རྒྱབ་ལོགས་དེ་ཨ་ནི་རྒྱལ་ཆེན་སྦྱར་ནས་ཡོང་ན། ད་དེ་ད་ཧ་ཅང་རང་ཡང་ཚད་ལས་བརྒལ་རེད། ད་གནས་ཚུལ་རེད་ཤག་གཞན་དག་ཕར་བཞག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་རྒྱབ་ལོགས་ལ་ཡ་དཔེ་དམ་ཆོས་ཆོས་རྒྱལ་པོ་ཞིག་སྦྱར་ཡིན་ནའི་ང་དེ་བདེ་པོ་ཡོང་ས་མ་རེད། ད་ཡི་དམ་དེ་འདྲ་བཞག་པ་ཡིན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་དེ་བདེ་པོ་ཁྱོན་ནས་མི་འདུག་དེའི་དེ་ད་རྫུས་རྫུས་ཚ་རུ་ཚ་རུ་འགྲོ་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་གྱི། མི་ག་ད་ཕལ་ཆེར་སེར་སྨད་དཔོན་པོ་རང་ཁུངས་མེད་འགྲོ། སྤང་ལུང་རྒྱལ་ཆེན་ཡང་ད་ཕེབས་མཁན་དེ། བར་སྐབས་ཐའེ་ཝན་ལ་ཡ་ད་ལོ་བསྟུད་ནས་འགྲོ་བསྡད་ཀྱི་ཡོད་རེད། ཕ་བ་སྐུ་གསོལ་འདྲ་ཞུས་བྱས་ཞེ་དྲག་བྱེད་ཀྱི་ཡོད་ས་རེད། དངུལ་འབེལ་པོ་ཡོང་གི་ཡོད་ས་རེད། ཐའེ་ཝན་ཐོག་ལ་ང་ཚོ་བོད་གཞུང་གི་སྲིད་བྱུས་རུ་ག་འདྲ་ཅིག་ཡོད་རེད། བོད་གཞུང་གིས་ང་ཚོ་བྱེད་སྟངས་ག་འདྲ་བྱེད་པ་རེད། དོན་དག་གི་ཐོག་ལ་ཡ་མི་འགྲོ་ཡ་ནི་ང་ཚོ་འགྲོ་གི་ཡོད་རེད་མ་གཏོགས། རྒྱབ་རྒྱལ་ཁབ་ང་ཚོ་མི་ཁྱོན་ནས་འགྲོ་གི་ཡོད་མ་རེད། ང་ཚོ་དམ་དྲག་བྱེད་ཀྱི་ཡོད་རེད། ངས་འདི་ཅིག་ཁ་ཐུག་དེ། རྒྱལ་ཆེན་གྱི་སྐུ་རྟེན་དེ་མཉམ་དུ་ལ་ཡ་ཅིག་ཕལ་ཆེར་རོགས་པ་ཅིག་འདི་འདྲ་མེད་འགྲོ་ཅིག་ཕྱིན་བྱས། ཨ་ནི་དངུལ་འབེལ་པོ་རུ་བཞག་བཟོས་བྱས་བྱས་དེ་འདྲའི་རུ་ཅིག་བྱེད་བསྡད་འདུག་ག་ལམ་དུས་ད་གལ་མི་འདུག་ད་ཡིན་ནའི། ད་ཁོ་ཁ་ཤུགས་ཉུང་དུས་སོར་ཅིག་ སྔས་མ་ནས་ངས་རིམ་པ་ཞིག་ལབ་ཡོད་རེད། ཡིན་ནའི་ཁོ་རང་མུ་རུ་མཐུད་བྱས་ཕར་ཕར་ཚུར་ཚར་འདུག་ཕྱིན་བསྡད་པའི་ཁ་ཐུག་ལ་དེ་བདེ་པོ་སྐྱེ་མི་འདུག་ག་ཡང་ན། ངས་སྔས་མ་ནས་ད་གསལ་པོ་ཅིག་ལབ་ཡོད་པ་ཡིན་དུས་ཙང་ནས། རྒྱལ་བ་རིན་པོ་ཆེ་འདུག་སེ་རེད་དེ། རྒྱལ་བ་རིན་པོ་ཆེ་མི་ལྟ་བ་དང་སྤྱོད་པ་རུ་འདུག་སེ་རེད། ང་གནས་ཚུལ་ཁ་ཁ་རེད། དཔེར་ན་ད་ཨིང་ལན་ནང་དུ་ཡོད་བསྡད་པའི་དགེ་བཤེས་སྐལ་བཟང་ལགས། དངོས་གནས་ཆོས་པ་རེད། ཡག་པོ་ཞེ་དྲག་ཡོད་རེད། ཁོ་རང་གི་ཆ་བཞག་ན་ཁོ་རང་གི་ཆོས་ཚོགས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེའི་པར་བཞག་མ་ཆོག་པ། ཅིག་དེ་འདྲའི་གི་བི་གའི་དམ་དྲག་རོགས་བྱེད་འདུག་ག་ང་དེ་རྗེས་སུ་ཡི་རང་ཡོད། ཡག་པོ་རེད་བསམ་དྲན་གི། སོ་སོ་སོའི་ལྟ་བ་ཅིག་ཡོད་རེད། སོ་སོ་སོའི་ལྟ་བ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེའི་ལྟ་བ་དང་འགལ་བ་ཡོད་བསྡད་པ་ཅིག་འགལ་ཟླ་ཡིན་བསྡད་པ་ཅིག་སོ་སོའི་ལྟ་བ་དེ་ཁྱེར། ལྟ་བ་དེ་གཞི་བཟུང་གི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཅིག་མེད་འདུག་ཟེར་བཞག་ཁོ་དེ་ཕྱི་གསལ་ནང་གསལ་རེད་པ། དགོས་ཡག་ཅིག་ལ་རྒྱལ་བ་རིན་པོ་ཆེའི་མིང་འདི་འཁྱེར་དགོས་ངེས། ངོ་ཐོག་ལག་ལེན་གྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ལམ་སྟོན་བྱེད་ཞབས་དེ་མ་བརྩི་ངེས། དེ་མགོ་གཉིས་མ་ཟེར་དེ་རེད་པ། ཡག་པོ་མི་འདུག་ག་རེད་པ། བློ་ཕྱིར་བལྟས་དང་གྲོད་པ་ནང་བལྟས་ཟེར་དེ་ཡག་པོ་མི་འདུག་ག་རེད་པ། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་འོ་དེ་འདྲའི་ཅིག་གི་ད་གནས་ཚུལ་འདི་ཅིག་ད་ག་སོགས་རེད། རྒྱལ་ཆེན་སྐུ་རྟེན་ཐའེ་ཝན་ལ་ཕྱིན་ཅིག་བྱས་ནས་དངུལ་རུ་ག་རུ་ཡོང་དུས་ཙང་ནས་ངན་བྱས་ངོ་ལ་འཁེལ་བྱས། ག་འདྲ་རེ་ཞིག་འདུག་ག་དེ་མ་གོ་ར་བྱབ་ཆུང་ར། གླེན་པའི་བྱེད་སྟངས་རེད་པ། ཡིན་རྒྱུ་ད། ཡིན་ན་རེད་པ། ད་ཡིན་ནའི་ཁོ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཙང་ནས་ད། ད་དེ་ནས་ན་ནིང་ང་ཚོ་དེ་བསྟན་སྲིད་ཀྱི་ཞབས་རིམ་ཅིག་ད་སྒྲུབ་པའི་ཁ་ཐུག་ལ་ཡ། ཅིག་དོལ་རྒྱལ། ཅིག་བཟློག་པ་བྱེད་སའི་ཡུལ་ལ་ཡ་བཞག་དགོས་ཡ་ཅིག་གི་གནས་ཚུལ་བྱུང་བ་རེད། ད་བཟློག་པ་བྱེད་སའི་ཡུལ་ལ་བཞག་བཞག་པ་ཅིག་གི་བསྟེན་མཁན་ཚོ་ཡང་ཅིག་ངས་དེ་དབང་དེ་འདྲ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་དབང་བསྐུར་བྱས་དེ་བྱས་པ་ཡིན་ནའི་བདེ་བོ་ཞིག་གང་ཡང་མི་འདུག་དེ་འདྲ་སོང་ཡིན་དུས་ཙང་ནས་ཁ་སང་དེ་རྟ་མགྲིན་གྱི་དབང་དེ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་གསལ་པོ་བྱས་བྱས་ད། དོལ་རྒྱལ་བསྟེན་མཁན་ཚོ། ད་ང་ཚོས་དབང་བསྐུར་དུས་ཙང་ནས་མི་བླ་མ་དང་སློབ་མ་དམ་ཚིག་གཙང་མ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ལྷ་དམ་ཚིག་མ་གཙང་བ་ཅིག་བསྟེན་མཁན་གྱི་ད་སློབ་མ་དེ་དེའི་ངོས་ནས་ད་ཅིག་དམ་ཚིག་མ་གཙང་བཟོ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་འདི་ཨ་ནི་བཀའ་ཆོས་ཞུ་བ་ཡོང་ན་འགྲིག་མི་འདུག་ཟེར་ནས་ད་ཁ་སང་འདུག་སེ་ལབ་དགོས་ཡ་ཆགས་སོང་། འདུག་སེ་ལབ་ཡིན། དེ་ང་རྒྱུ་མཚན་ཡོད་དེ་རེད། དེ་འདྲ་ཞིག་གི་ད་གནས་ཚུལ་གོ་བ་ནས་ད་བར་སྐབས་དང་པོའི་ངའི་རྩིས་རུབ་ཁོ་འདུག་སེ་བཞག་པ་རེད། འདུག་སེ་རེད་དེ་ཡིན་ནའི་ད་ཚོད་རྩིས་རུབ་བྱས་བྱས་འདུག་སེ་ད་གནས་ཚུལ་བྱུང་བའི་ཁ་ཐུག་ཁ་སང་ད་ངས་ག་ག་བསྡད་ན། སྐད་ཆ་ཉུང་བ། ཨམ་ཅོག་འཇམ་པ། ཡག་པོ་ཞིག་འདུག་དེ་ད་ཡིན་ནའི་ཁོ་ཆོས་དང་ཆབ་སྲིད་གཉིས་ཀའི་ཐོག་ལ་ཡ་ག་ད་གནད་འགག་ཅིག་ཁོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདིའི་སྐོར་ལ་ཡ་བཤད་མཁན་འདི་བ་བོད་རུ་ང་ཡོད་རེད་མ་གཏོགས་གཞན་སུ་གཅིག་འདི་ད་བཤད་ཐུབ་མཁན་ཡོད་མ་རེད། ཁག་པོ་ཆགས་རེད། དེའི་ད་བ་བོད་རུ་འདི་ད་ངའི་སྒང་ལ་འདི་བཞག་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་ཟེར་ཟེར་ག་ཅིག་སྐོར་ལ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་དེ་ཡིན་ནའི་མིན་ནའི་གང་ལྟར་ལྷ་ཡི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད། མིའི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད་བྱས་བསྡད་དེ་ངས་ད་ང་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་སོང་བ་ཡིན་དུས་ཙང་དེ་ཨེ་ནི་ལྷ་ཡི་འཇིག་རྟེན་ནང་གི་གནས་ཚུལ་དེ་ཨེ་ནི་ག་རེ་ག་རེ་ཡོད་བསྡད་པ་དང་དེའི་ང་རང་ཚོ་མིའི་འཇིག་རྟེན་གྱི་ནང་ལོགས་ལ་ཡ་ཨེ་ནི་ཕན་གནོད་རུ་ག་རེ་ག་རེ་ཡོང་གི་ཡོད་མེད་ངས་ཏོག་ཏོག་ཅིག་དྲི་མོ་ཅིག་ད། ག་སོགས་རེད་པས། མཐོང་བ་མངོན་གྱུར་བྱས་ནི་ད་མ་རེད་དེ། ཡིན་ནའི་ཅིག་ཉམས་མྱོང་དང་གནས་ཚུལ་མང་པོ་ཞིག་འདུག་སེ་བཤད་ནས་ཡོང་དུས་ཙང་ནས་ཀི་ཏོག་ཅིག་ཚོད་དཔག་དང་རིག་པས་རྗེས་དཔག་རུ་བྱེད་ཐུབ་ཡག་ཅིག་ད་ཅིག་ཡོང་གི་འདུག་དེ་འདྲ་སོང་ཡིན་དུས་ཙང་ནས་ད་དེ་ངས་དེ་ཐུང་གི་ཐུང་གི་ལ་ཡ་ཨེ་ནི་བློས་རུ་བཏང་བྱས་འདུག་སེ་བསྡད་པ་ཡིན་ན། དེ་ང་ལན་པ་རེད་བསམ་དྲན་གི། ངས་ལབ་ནི་མ་ཉན་ན་དེ་ང་ཁག་གི་ཡོད་མ་རེད། ང་རས་སྒེར་དུ་སྐྱོན། ཆོས་དང་ཆབ་སྲིད་གཉིས་ཆར་ལོག་གི་ཐོག་ནས་སྒེར་དུ་སྐྱོན་ག་རེ་ཡོད་པ་དེ་ངས་གསལ་པོ་ཅིག་བཤད། བཤད་ནས་ཉན་དང་མ་ཉན་དེ་ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་ལག་པ་རེད་ཟེར་ལབ་པ་ནང་བཞིན་ཉན་དང་མི་ཉན་ཁྱེད་རང་ཚོ་སོ་སོའི་ལག་པ་རེད་མ་གཏོགས་དེ་ངས་དབང་ཤུགས་བྱེད་ཡ་དང་བཙན་བཀའ་བཏང་ཡ་ག་གེ་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བ་ངས་དེ་ཁ་སང་ཡང་ཕར་ཏོག་ནན་པོ་བྱས་ལབ་ཡག་གི་གནས་ཚུལ་འདུག་ས་རེད།